ད་ང་ཚོ་སྦྱིན་པ་གཏོང་ཚུལ་དེ་འདྲ་རེད། སྦྱིན་པའི་ཕར་ཕྱིན་ཉམས་བཞེས་སྟངས། དེ་ནས་ཚུལ་ཁྲིམས། ཚུལ་ཁྲིམས་རྗེས་དྲན་ཟེར་ན་ད་ཚུལ་ཁྲིམས་ཉམས་ལེན་བྱེད་སྟངས་རེད། དེ་ནས་ལྷ་རྗེས་དྲན་ཟེར་ན་ད་ལྷ། མཐར་ཐུག་གི་ལྷ་དེ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས། གཞན་ཡང་ཡེ་ཤེས་པའི་ལྷ་ལྟ་བུ་དེ་འདྲའི་དེ་ད་སྐྱེ་འཆི་ཐམས་ཅད་དང་བྲལ། འཁོར་འདས་ཐམས་ཅད་ཀྱི་མཐའ་ལས་འདས་པའི་གི་མཐར་ཐུག་གི་སྐུ་གི་ཡེ་ཤེས་ལྔ་དང་ལྡན་པའི་རྫོགས་པའི་སངས་རྒྱས་དེ་ད་ང་ཚོའི་མཐར་ཐུག་གི་ལྷ་དང་ང་ཚོའི་ཐོབ་བྱ་མཐར་ཐུག་པ་དེ་རེད། ནང་ཆོས་སྒྲུབ་པའི་གི་དམིགས་ཡུལ་མཐར་ཐུག་པ་དེ་རེད། དེ་ནས་དེ་དག་རྗེས་དྲན་བྱེད་ཟེར་ན་ད་དེ་དག་ཐོབ་པའི་ཆེད་དུ་ལ་དགེ་བ་སྒྲུབ། ཉམས་ལེན་བྱེད། ལས་རྒྱུ་འབྲས་ལ་ཡིད་ཆེས་ཡག་པོ་བྱེད། དེ་ནས་ཚེ་ཕྱི་མ་ལ་ཡིད་ཆེས་ཡག་པོ་བྱེད། དེ་འདྲའི་གི་ཐོག་ནས་ད་ཉམས་ལེན་བྱེད་སྟངས་རེད། དེ་ནས་དེ་དག་གི་འབྲས་བུ་ད་གནས་སྐབས་ཀྱི་འབྲས་བུ་དང་མཐར་ཐུག་གི་འབྲས་བུ་གཉིས་ཡོད་རེད། སྦྱིན་པ་གཏོང་བ་ལྟ་བུ་ལ་དཔེར་ན་ཚེ་འདི་ལ་དེ་ནས་སྦྱིན་པ་གཏོང་བ། ཐ་ན་ངོ་ཡག་པོ་འཛུམ་གྱིས་གང་ནས་ལྟ་བ་འདྲ་འདྲ། ཁ་ཡག་པོ་གྲག་རྒྱུ་འདྲ། གཞན་ལ་གུས་བཀུར་བྱེད་རྒྱུ་འདྲ་འདྲ། དེ་ནས་གཞན་ཆེ་ཆུང་མཆོག་དམན་ལ་མ་ལྟོས་པ་ཚང་མ་ལ་དེ་ནས་ཡིད་དུ་འོང་བ་ཞིག་ལྟ་རྒྱུ། དེ་ནས་ཁ་ཡག་ཡག་བྱེད་རྒྱུ་དེ་འདྲས་ཅིག་བྱས་ན། དེ་འཇིག་རྟེན་གྱི་མི་ཚང་མ་གིས་དེ་མི་ཡར་འགྲོ་ཞིག་བརྩི་ར། དེ་ནས་ངོ་ནག་པོར་བྱས། གྱོང་པར་བྱས། རྫིག་རྫིག་བྱས། རླབས་ཆེན་པོ་བྱས་བསྡད་ན། དེ་ནས་ངོས་ལ་ཟེར་ན་མ་ཟེར་ན། ལྐོག་ལ་སེམས་ནང་ལ་དེ་ལ་རྫ་རྫ་རྫིག་རྫིག་དེ་ནས་ཆ་ཤ་ཆེ་ཆེ། ང་རྒྱལ། ཨ་ནི་དེ་འདྲས་ཅིག་མི་ཐ་ཤལ་ཅིག་རེད་བསམ། མི་གཤིས་ཀ་དེ་ཡག་པོ་མ་རེད་བསམ་བསམ། གཞན་པ་ཚོ་གི་སེམས་ནང་ལ་ཏན་ཏན་དེ་འཁོར་འགྲོ་ར། ངོ་རེད་ལ། དེ་ནས་ལུས་ངག་གི་སྤྱོད་ལམ་འཛུམ་གྱིས་གང་བ་འདྲ་འདྲ། ཁ་ཡག་པོ་གྲག་རྒྱུ་འདྲ་འདྲ། ངོ་ཡག་པོ་བསྟན་རྒྱུ་འདྲ་འདྲ། གཞན་ལ་གུས་བཀུར་བྱེད་རྒྱུ་འདྲ། དེ་ཡང་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ནང་འགྲོ་རེད། དེ་ནས་རྒྱུ་ཟས་ལོངས་སྤྱོད་ཚེ་འདི་ལ་དཔེར་ན་རང་ལ་རྒྱ་ཆེ་ཆུང་ཅི་ཡོད་ན་ཡང་དེ་དང་མཚུངས་པོ་གཞན་ལ་སྦྱིན་རྒྱུ་སྤྲོད་རྒྱུ་དཀོན་མཆོག་ལ་མཆོད་པ་དེ་འདྲ་བྱས་ན། མང་ཚོགས་དང་གཞན་པ་ཚོ་ཚང་མ་གིས་ཡང་དེ་ཡ་རབས་དང་། དེ་ནས་མི་བཟང་པོ་ཞིག་བརྩི་ར། ཕྱི་དཀོན་མཆོག་ལ་མཆོད་པ་དེ་ནང་པ་ལ་ཡོད་རེད། ཕྱི་པ་ལ་ཡོད་རེད། དེ་ནས་མཆོད་པ་དེ་སྤོས་དང་མེ་ཏོག་མར་མེ་ལ་སོགས་པ་དེ་འདྲ་ཞིག་ཆུ་མཆོད་པ་ཞིག་བྱས་ན་སེམས་དེ་དང་བ་དང་དད་པ་སྤྲོ་སེམས་འོང་ར། ནི་དེ་གལ་ཆེན་པོ་རེད། ནི་དེ་ཡང་མཆོད་པའི་བྱིན་རླབས་རེད། སྦྱིན་པ་གཏོང་བ་ནི་དེ་ནི་ཚེ་འདི་ལ་དེ་འདྲ་ཡོང་རེད། དེ་ནི་དེ་མ་ཡིན་པ་སེར་སྣ་བྱས་ཡོད་ན་ཡང་མེད་ཟེར། དེ་ནས་གཞན་ལ་སྤྲོད་དགོས་ལ་ཡོད། སྦྱིན་དགོས་ལ་ཡོད་བསམ་འོང་དུས་ན་གཞན་ན་གཞན་དུ་གཡུག་དེ་ནས་དེ་དུ་མུན་ཁུང་སེ་རག་ཡི་དྭགས་དེ་འདྲ་བྱས་ན། རྒྱུ་ཟས་ལོངས་སྤྱོད་ཡོད་ན་འདྲ་མེད་ན་འདྲ། ཆེན་པོ་ཅིག་ཡོད་ན་ཡང་། ཡི་དྭགས་ཀྱི་སྒོ་སྲུང་ལྟ་བུ་ཅིག་བརྩི་ན་གཞན་དག་ཚང་མ་གི་དེ་སེར་སྣ་ཅན། དེ་ནས་ཡི་དྭགས་ཅན། འཇུ་གེ་ཅན། དེ་འདྲ་རེད་ཟེར་ནས། འཇིག་རྟེན་འདིའི་ཐོག་ལ་ཡང་མི་མ་རབས་ཅིག་བརྩི་སྲིད་པ་རེད། མི་སྡུག་པོ་ཅིག་དང་མི་བསོད་ཟད་ཅིག་བརྩི་སྲིད་པ་རེད། དེ་ནས་རྒྱུ་ཟས་ལོངས་སྤྱོད་མེད་མི་ཅིག་ལ་ནི་དེའི་རྟགས་དེ་ཡོང་ཟེར་ན། དེ་ནས་ཡི་དྭགས་དེ་འདྲ་ཅིག་བྱས་ན། ཡང་ཚང་མ་གི་སེར་སྣ་ཡི་དྭགས་བྱས་བསྡད་གོང་དེ་འདྲ་རེད་ཟེར་ན་ཡང་ཚང་མ་གི་སྡུག་མོ་བརྩི་ར། དེ་ནས་སྦྱིན་པ་གཏོང་རྒྱུ། གཞན་ལ་སྦྱིན་རྒྱུ་སྤྲད་རྒྱུ། རོགས་རོགས་པ་འདི་ཚད་ཐོན་གི་ཟེར་གྱི་ཡོད་མ་རེད། ནུས་པ་ཡོད་མེད་མི་འདྲ་མི་འདྲ་ཡོད་རེད། དེ་ཡིན་ན་ཡང་སོ་སོས་སེམས་ཅན་ལ་ཕན་ཐོགས་ཟེར་གྱི། འཇིག་རྟེན་ལ་ཕན་ཐོགས་ཟེར་གྱི། དེ་འདྲའི་ཅིག་ནུས་པ་ག་ཡོད་གང་ཡོད་ཀྱི་དེ་འདྲ་བྱས་བསྡད་པ་ཅིག་ཡིན་ན། སྐྱེས་ཕོ་མོ་སུ་དང་སུ་ཡིན་ན་དེ་ཡ་རབས་སྤྱོད་བཟང་གི་གྲས་རེད། ཚེ་འདི་ལ་ཡང་ཁོ་མི་ཡག་པོ་ཞིག་བརྩི་སྲིད་ཡོད་རེད། རང་ཡང་གཞན་ལ་ཕར་ཅིག་རེ་བཅའ་རྒྱུ་འདྲ་འདྲ་འབྲེལ་བ་བྱེད་རྒྱུ་བྱེད་དགོས་ན། དེ་ནི་དེ་ལ་ཁ་ཡག་ཡག་ཞིམ་ཉེ་ར། སེ་རག་ཡི་དྭགས་གཏི་ཐུག་མུན་ཁུང་བྱས་ནས་སྡོད་དོ། དེ་ལ་གཞན་ཕར་རེ་ཅིག་བཅའ་དགོས་ན་བཅའ་ས་ཉེ་པོ་རེད། དེ་ཡང་སེར་སྣའི་ཉེས་དམིགས་ཚེ་འདི་ལ་དེ་འདྲ་ཞིག་འཁོར་རེད། སྦྱིན་པ་གཏོང་བ་ལ་བརྟེན་ནས་འབྲས་བུ་ཚེ་འདི་ལ་ཐ་ན་སྦྱིན་པའི་ལོངས་སྤྱོད་འབྱུང་ཟེར་གྱི་དེ་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ཚེ་འདི་ལ་ཏག་ཏག་འོང་ཟིན་ག་ཕ་ཡག་པོ་བཟོ་བསྡད་མཁན་ཡ་རབས་བྱས་བསྡད་མཁན་དེ་ནི་དེ་ནི་སོ་སོ་ཧོ་ཅི་ཐུག་འགག་ཅི་ཐུག་ན་ག་ས་ག་ལ་པ་བཅའ་ན་ཚང་མས་རོགས་པ་བཟོ་སྲིད་ཡོད་རེད། དེ་ཧོན་ད་ཕ་ཡག་པོ་བྱས་བསྡད་ཟིག་ཚུར་ཡག་པོ་བྱས་འོང་ར། དེ་ནི་དེ་སྦྱིན་པ་ཕར་གཏོང་ག་དུ་ལོངས་སྤྱོད་ཚུར་འབྱུང་ཟེར་གྱི་དེ་དངོས་པོ་གསོན་པོ་གྲུབ་དེ་རེད། དེ་རྒྱུ་ལ་འབྲས་བུ་ལ་བསླུ་བ་ཡོད་མ་རེད། ཕྱི་མ་ལ་ཡང་ལོངས་སྤྱོད་ཆེན་པོ་དེ་འདྲ་འོང་བ་རེད། དེ་འཇིག་རྟེན་གྱི་ཐོག་ཏུ་མི་ལ་ལ་ལ་སྟོབས་འབྱོར་ཆེན་པོ་ལོངས་སྤྱོད་ཆེན་པོ་ཡོན་ཏན་རིག་གནས་འཇོན་ཐང་ཟེར་ཡོད་མཁན་ཡོད་རེད། མེད་མཁན་ཡོད་རེད། དེ་འདི་འདྲ་རྒྱུ་ཆེན་པོ་ཅི་ལ་ཡོད་ཡིན་ན་བསམ་དེ་འདྲ། དེ་ནས་ཡོན་ཏན་རིག་གནས་སློབ་སྦྱོང་གཅིག་གི་ཐོག་ནས་ཡིན་ན་འདི་ལ་འདི་ཚད་ཡོད་མི་འོས་འདུག་བསམ་རྒྱུ་བསམ་དུ་དགོས་ས་དེ་འདྲ་ལ་མང་པོ་ཡོད་རེད། འདི་ལ་ངོ་མ་ཆེ་སྟོབས་འབྱོར་ཆེན་པོ་ཅིག་ཡོད་པ་ས་ཡོད། ད་ཚད་ཡག་པོ་སོག་བསྡད་ཡོད་ས་ཡོད་སོང་ན། དེ་ནི་ལས་འཕྲོ་དང་བསོད་ནམས་ཟེར་མཁན་འདྲ་སྦྱིན་པའི་བསོད་ནམས་འདྲ་དེ་མེད་འདུག་ཡིན་ས་འགའ། རྩ་དུ་སྔན་མ་ཅིག་གི་ཤི་དེ་གི་སྔོན་ད་ལས་མ་སྡུག་ཚད་ཅིག་དེ་ནས་བསེ་རག་ཡི་དྭགས་ཡང་དེའི་ལྟ། གཏི་ཐུག་མུན་ཁུང་ཡང་དེའི་ལྟ། ལོངས་སྤྱོད་ཁ་གི་དབང་པོ་ཡང་དེའི་ལྟ། དུ་མ་ཇེ་སྡུག་ཇེ་སྡུག་རེད་བསྡད་ཟིན་འདྲ་འདྲ། དེ་འདྲ་གི་དཀའ་ལས་སྡུག་རུ་སྤྲང་མོ་ཅིག་བརྒྱབ་ད་ཅི་མེད་སོག་བསྡད་ས་ཡོད་སང་གཡང་འདྲ་ཡག་ཡག་པོ་ཅིག་རེད་བསྡད་ས་ཡོད་སང་དུ་གཅིག་འགྲོ་གི་ན་དེ་ཡི་མ་སྡུག་ཚད། དེ་དེ་འདྲ་དེ་སེར་སྣ་ལ་བརྟེན་ནས་ལོངས་སྤྱོད་ཨོ། ལོངས་སྤྱོད་མེད་པ་ཆགས་འགྲོ་རྒྱུ། དེ་དེ་འདྲ་གསུང་རྒྱུ་དེ་དངོས་ཡོད་གནས་ཚུལ་ཚེ་འདི་ལ་ཡིན་ན་འགྲོ་རེད། ཕྱི་མ་ལ་ཡིན་ན་ཡང་དེ་ནི་ཚེ་འདི་སྦྱིན་པ་ལ་གཏོང་བ་ལ་བརྟེན་ནས་ཚེ་ཕྱི་མ་ལོངས་སྤྱོད་འབྱུང་ཟེར་གྱི་དེ་ཚེ་སྔ་མ་སྦྱིན་པ་གཏོང་དགོས་པའི་རྒྱུ་མཚན་གྱིས། དེ་ནི་མི་ལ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 ོངས་སྤྱོད་མང་པོ་ལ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 ོངས་སྤྱོད་མེད་མཁན་དེ་འདྲ་ལ་ལ་ལོངས་སྤྱོད་ཆེན་པོ་ཡིན་ན་ལོངས་སྤྱོད་སྤྱོད་དབང་མེད་མཁན་དེ་འདྲ་མང་པོ་ཡོད་རེད། དེ་ཚེ་འདི་གི་མཐུ་རྐྱེན་དང་རྒྱུ་རྐྱེན་ལ་ཙམ་མ་ཡིན་པ་ད་དུང་ཡང་རྒྱུ་རྐྱེན་གཞན་པ་ཅིག་ཡོད་དེ་ཟིན་འདྲ་ཡོད་ར། དེ་རྒྱུ་རྐྱེན་གཞན་པ་དེ་ཚེ་སྔ་མ་སྦྱིན་པ་གཏོང་འདུག་རྒྱུ་དེ་རེད་མ་གཏོགས་འགྲོ་ས་མེད་པ་འདྲ་རེད། དེ་འདྲ་ཡིན་དུས་སྦྱིན་པའི་འབྲས་བུ་དེ་འདྲ་ཡོད་རེད། དེ་ནས་ཚུལ་ཁྲིམས་ལ་ཡིན་ན་ཡང་གཞན་ལ་ཕར་རྡུང་རྒྱུ་རྒྱག་རྒྱུ་དེ་ནས་ཁ་ངན་ཚིག་གཞུང་འཚེ་བ་དེ་འདྲ་ཅིག་ཅི་ཟེར་བྱས་ན་དགྲ་དེ་ཚ་མང་འགྲོ་ར། རང་གི་ཚུར་ཡང་དེ་ནི་གནོད་པ་བྱེད་མཁན་བར་ཆད་བཏང་མཁན་ངན་བཟོ་མཁན་དེ་དག་མང་ར། དེ་ནི་ཚུལ་ཁྲིམས་མ་བསྲུངས་ཟེར་ཉེས་དམིགས་དེ་རེད། ཚུལ་ཁྲིམས་བསྲུངས་ཟེར་ན་ད་ཁོ་མི་སྐྱ་ཕོ་མོ་སོགས་དང་གྲྭ་པ་རབ་ཏུ་བྱུང་བ་ཟེར་སྡོམ་པ་བསྲུང་རྒྱུ་ཡོད་མེད་འདྲ་མི་འདྲ་ཁ་གསལ་ཡོད་རེད། དེ་ཡིན་ན་ཡང་སོ་སོའི་སེམས་ཅན་ལ་འཚེ་བ་དང་གནོད་པ་དེ་སྤངས་བསྡད་ན་དེ་གཞན་པ་ཚོ་ཚོ་གི་ཡང་ཁོ་མི་བྱང་པོ་ཅིག་མི་ཡག་པོ་ཞིག་བརྩི་སྲིད་ཡོད་རེད། མི་གི་ཡག་པོ་ཅིག་བརྩི་ཚར་དུས་ཚུལ་ཁྲིམས་ལ་བརྟེན་ནས་དེ་ནས་འཕྲལ་གྱི་བདེ་ཟེར་ར་བདེ་བ་ཚེ་འདི་ལ་ཡོང་སྲིད་ཡོད་རེད། ཕར་གཞན་ལ་གནོད་པ་འཚེ་བ་བཅུག་མི་ཞིག་ཚ་ཚུར་གནོད་པ་བྱེད་མི་དེ་དེ་ཚ་ཉུང་ར། དེ་ནས་ཕར་བྱམས་པོ་བྱས་བྱམས་སྙིང་རྗེ་བྱས་དེ་ནས་བྱམས་པོ་ཡོད་བསྡད་པ་དེ་འདྲ་ཅིག་ཡིན་ན་ཐ་ན་ཁོང་ཁྲོ་ཅན་ཞེ་སྡང་ཅན། དེ་ནས་རི་དྭགས་གཅན་གཟན་སེམས་ཅན་འབུ་སྲོག་ཆགས་སྦྲུལ་ལ་སོགས་པ་དེ་འདྲ་ཡང་བྱམས་པ་དང་སྙིང་རྗེ་ཡོད་མཁན་གྱི་མི་དེ་ལ་དགའ་འཁྲི་བསྡད་མཁན་དེ་འདྲ་ཡོད་ར། དེ་ཁོང་ཁྲོ་དང་ཞེ་སྡང་བྱེད་བསྡད་མཁན་དེ་སོ་སོ་གི་བུ་རྒྱུད་ཡང་སོ་ཕ་མ་ལ་མི་འཁྲི་འདུག་དེ་འདྲ་ཡོད་ར། གཞན་དག་ཏུ་སྐྱེ་འགྲོ་སྲོག་ཆགས་གཞན་དག་ཏུ་ཁྱོད་ལ་འཁྲི་འདུག་ཕ་ས་ཅི་ཐུབ་དེ་ཁྱོད་ཁོང་ཁྲོ་དང་ཞེ་སྡང་གི་ཉེས་དམིགས་དེ། ཁྱོད་རྒྱུ་ཆེན་པོ་ག་འདྲ་ཅིག་ལོངས་སྤྱོད་ཆེན་པོ་ག་འདྲ་རིག་གནས་ག་འདྲ་འཇོན་ཐང་ག་འདྲ་སྟོབས་འབྱོར་ག་འདྲ་ཐོབ་གོ་ག་འདྲ་ཅིག་ཡོད་ན་ཡང་། དེ་ཁོང་ཁྲོ་དང་ཞེ་སྡང་ཁྲོ་གཏུམ་ཅན་ཁ་ངན་ཅན་ཚིག་བྱང་ཅན་དེ་འདྲས་ཅན་སེམས་ཅན་ལ་འཚེ་བ་བྱེད་འདུག་གནོད་པ་བྱེད་འདུག་དེ་འདྲས་ཅན་ཡིན་ན་དགའ་མཁན་ཡོད་མ་རེད། འོ་ཁྱོད་སྐྱབས་མཁན་ཡོད་མ་རེད། དེ་སོ་སོ་འདྲེ་གེར་མ་ལུག་སོང་བ་འདྲ་དེ་འདྲ་ཆགས་ནས་དེ་ནས་སྡུག་བསྔལ་དེ་ལྟ་བུ་སོང་རེད། ཚུལ་ཁྲིམས་མ་བསྲུངས་པའི་ཉེས་དམིགས་རེད་དེ། ཚུལ་ཁྲིམས་བསྲུངས་ན་ཚེ་འདི་ལ་སེམས་ཅན་ལ་འཚེ་བ་སྤོང་རྒྱུ་དེ་ཚུལ་ཁྲིམས་སྲུང་སྟངས་དེ་རེད། དེ་ནས་དེ་སྲུང་དུས་ཚེ་འདི་ལ་ཁོ་རང་གཞན་གྱི་མི་ཡག་པོ་ཅིག་བརྩི་མི་བཟང་པོ་ཅིག་བརྩི་ཐ་ན་སྐྱེ་འགྲོ་སྲོག་ཆགས་དུད་འགྲོ་ཡན་ཆད་ཁྱོད་ལ་འཁོན་འདུག་ཟེར། དེ་ནི་ཕན་ཡོན་ཟེར་ན་དངོས་པོ་དངོས་ཡོད་ཀྱི་གནས་ཚུལ་རེད་འདུག་ནོ། མ་གཏོགས་ཁ་རོག་དངོས་མེད་དེ་འདྲ་བཤད་ནི་མ་རེད། ཕལ་ཆེར་གྱིས་བསམ་ན་ད་བཀའ་དཔེ་ཆ་གི་དོན་དག་ཆོས་ཟེར་རྒྱུ་དེ་ཅིག་དངོས་མེད་འདྲ་ཅིག་བཤད་འདུག་ནོ་ཁ་སང་ག་ཆོས་ཟེར་རྒྱུ་དེ་དངོས་མེད་མ་རེད། སྦྱིན་པ་གཏོང་ལོངས་སྤྱོད་འབྱུང་ཚུལ་ཁྲིམས་སྲུང་བདེ་གཤེགས་འབྱུང་ཟེར་དེ་ནི་དངོས་པོ་རྐྱང་རྐྱང་རེད། དངོས་ཡོད་གནས་ཚུལ་རྐྱང་རྐྱང་། དངོས་སུ་ད་ལྟ་ལས་ཐུབ་ནས། འབྲས་བུ་འབྱུང་ན་ད་ལྟ་འབྱུང་ཐུབ་ནས་འབྱུང་ཆོག་ཆོག་ལས་ཀ་བྱེད་ཆོག་ཆོག་དེ་འདྲ་དངོས་ཡོད་གནས་ཚུལ་རེད། དེ་ནི་ལྷ་རྗེས་དྲན་གྱི་འབྲས་བུ་ཡིན་ན་ད་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལྷ་དང་དཀོན་མཆོག་ལ་སྐྱབས་གནས་ཞུ་སྐྱབས་འཇུག་ཞུ། གསོལ་འདེབས་སྨོན་ལམ་བྱས་དེ་ནི་མི་དེ་སེམས་ཡག་པོ་ཆགས་བསམ་པ་བཟང་པོ་རེད། དེ་ནི་བྱ་བ་ལམ་འགྲོ་འོང་དཀོན་མཆོག་གིས་སྐྱོབ། ད་དེ་འདྲའི་དེ་ཡིད་ཆེས་དང་དག་སྣང་ཡོད་ན་དེ་འདྲའི་འོང་བ་རེད། དེ་ལྷ་རྗེས་དྲན་གྱི་ཕན་ཡོན་དང་འབྲས་བུ།